ད་དེ་རིང་ང་ཚོའི་བརྗོད་གཞི་འདི་ད་ང་རང་ཚོ་ད་ལྟའི་དུས་ཚོད་འདི་དཔྱིད་ཀའི་དུས་ཚོད་ཡིན་པ་རེད། ད་དཔྱིད་ཀའི་དུས་ཚོད་ཟེར་དུས་ཙ་ནས་དགུན་ཁའི་གི་ཨ་ནི་གནམ་གཤིས་གྲང་མོ་ཞེ་པོ་དེ་རྫོགས་བྱས་ནས་ད་མེ་ཏོག་དེ་ཚོ་ག་ལེ་ག་ལེ་ཤར་ཡག་གི་དུས་ཚོད་དེ་ཆགས་ཀྱི་ཡོད་རེད་པ། ད་ད་ལྟའི་སྐབས་ཀྱི་དུས་ཚོད་འདི་འབུ་སྦྲང་བུ་ཧ་ནི་བི་དེ་ཚོ་ལ་ཡ་གནད་འགག་ག་འདྲས་ཆགས་ཀྱི་ཡོད་རེད་ཟེར་དེ་ཡིན། ད་ང་རང་ཚོ་ཚང་མས་ཤེས་ཀྱི་ཡོད་རེད་བ། གལ་སྲིད་འབུ་སྦྲང་བུ་དེ་ཚོ་མེད་པ་འདྲ་བྱས་ན་ད་འཛམ་བུ་གླིང་འདིའི་སྟེང་ལ་ཡ་སྟོན་ཐོག་གི་རིགས་ཆ་ཚང་ཧ་ལམ་སྨིན་ཐུབ་ཀྱི་མ་རེད་ཅེས་ཞུ་བ་ཡིན་ནའི་མ་འགྲིག་པ་ཡོད་མ་རེད། འབུ་སྦྲང་བུ་དེ་ཚོ་ཨ་ནི་མེ་ཏོག་སྒང་ལ་ཡ་བབས། ཨ་ནི་ཁོས་ཕོ་མོའི་གི་སོན་དེ་ཚོ་ཕར་ཚུར་གཏོར་ནས་ཨ་ནི་གཞི་ནས་ཤིང་ཏོག་དེ་ཚོ་སྐྱེ་གི་ཡོད་ཅེས་ཟེར་གྱི་ཡོད་རེད་བ། དགུན་ཁའི་དུས་ཚོད་ལ་ཡ་ད་འབུ་དེ་ཚོ་གང་ག་ལྟོགས་སྐོམ་རྒྱག་པ་ནང་བཞིན་བྱས་བསྡད་ཀྱི་ཡོད་རེད་བ། ཧའི་བར་ནེཊ་བྱས་ནས། ད་ད་ལྟའི་དུས་ཚོད་དེ་ལ་ཡ་ཨ་ནི་སྦྲང་བུ་དེ་ཚོ་མེ་ཏོག་ག་ཚོད་མང་མང་ཙམ་ཕྱིན་ནས་དེའི་གི་མངར་རྫས་དང་ད་ག་ནང་བཞིན་དེའི་སྒང་ལ་ཡ་ཨ་ནི་ཕྱེ་མ་ཡོད་རེད་བ། པོ་ལེན་གང་མང་མང་ལེན་ཡས་ཀྱི་ཨ་ནི་དུས་ཚོད་ཅིག་ཡིན་པ་རེད། ད་དེའི་རྒྱུ་མཚན་དེ་ད་སྦྲང་ཚང་ཁོ་རང་གཞི་ནས་གསར་སྐྱེས་བྱེད་དགོས་ཀྱི་ཡོད་རེད་བ། གཙོ་བོ་དེའི་ནང་ལོགས་ལ་ཡ་ཨ་ནི་སྒོ་ང་བཏང་མཁན་གྱི་སྦྲང་བུའི་བཙུན་མོ་དེ་རེད། ད་ག་ནང་བཞིན་པ་ད་ལས་མི་ཚང་མ་ལོག་ཚོར་དགོས་ཀྱི་ཡོད་རེད་བ། ནེག་ཊར་ད་མངར་རྫས་དེ་ཆ་བཞག་པ་རུ་བྱས་ན་ཁོ་རང་ཚོ་ཤུགས་ལས་བྱེད་དུས་ཙམ་པ་ད་ཁོ་རང་ཚོ་གཟུགས་པོ་ལ་ཡ་ཤུགས་དེ་རག་ཡོང་གི་ཡོད་རེད་བ། ད་མེ་ཏོག་གི་ཕྱེ་མ་པོ་ལེན་དེ་ཚོ་ཡིན་པ་ཡིན་ན་དེ་ཚོའི་ནང་ལོགས་ལ་ཡ་པྲོ་ཊིན་མང་པོ་ཡོད་དུས་ཙ་ནས་སྦྲང་བུའི་བཙུན་མོས་བཏང་བཞག་པའི་ཨ་ནི་སྒོ་ང་དེ་ཚོ་ཡ་གསོ་སྐྱོང་བྱས་རེད། བཙུན་མོ་མོ་རང་གསོ་སྐྱོང་བྱས་དེ་ཚོའི་ཐད་ལ་ཡ་ཨ་ནི་མེད་དུ་མི་རུང་བའི་ཆ་རྐྱེན་གལ་ཆེན་པོ་ཆགས་ཀྱི་འདུག་བ། བྱས་ཙང་ཚན་རིག་པ་ཚོས་གསུང་ཡ་ལ་ཡ། ད་ལྟའི་དུས་ཚོད་ལ་སོ་སོའི་ཉེ་འཁོར་ལ་ཡ་ཨ་ནི་མེ་ཏོག་དེ་འདྲའི་གང་མང་མང་བཏབ་པའི་འབད་བརྩོན་བྱེད་དགོས་ཀྱི་རེད། ཡང་དམིགས་སུ་བཀར་ནས་མར་བཏབ་པས་མ་བྱུང་ནས་གཡས་གཡོན་ལ་སྐྱེས་བཞག་པ་དེ་ཚོ་མེད་པ་བཟོ་རྒྱུ་ཡོད་མ་རེད་གསུངས་ཤག་བྱས་ཙང་ད་ལྟ་འདི་བརྩིས་པའི་ཨ་ནི་རྗེས་མ་དགུན་ཁའི་བར་ལ་ཡ་ཨ་ནི་སྦྲང་བུ་ག་ཚོད་གནས་ཐུབ་ཀྱི་ཡོད་མེད་དང་ཁོང་ཚོའི་གི་འཕྲོད་བསྟེན་དེ་ག་འདྲ་ཡག་པོ་ཡོད་མེད་དེ་ལྷག་པར་དུ་ད་ལྟའི་མེ་ཏོག་གི་གནས་བབ་དེ་ལ་ཡ་ཞེ་པོ་ཅིག་རག་ལས་ཀྱི་རེད་ཅེས་གསུངས་གནང་ཤག་བྱས་ཙང་འབུ་སྦྲང་བུ་ཟེར་དེ་ང་རང་ཚོ་ཁོར་ཡུག་དང་རྩི་ཤིང་རེད། ད་ག་ནང་བཞིན་པ་འབུ་སྲིན་སེམས་ཅན་འགྲོ་བ་མི་ཡོངས་སུ་རྫོགས་པ་འཚོ་ཐུབ་དང་མ་ཐུབ་དེ་འབུ་འདིའི་རིགས་ལ་ཡ་རག་ལས་ཀྱིན་བསྡད་ཡོད་རེད། རྣམ་པ་ཚོ་ཐུགས་རྗེ་ཆེ། Wow, there's more beautiful flowers on here. Daddy, come. A big bee. Got the bee. Okay. Daddy, I'm here. Come in. Come here. Come in. Big bee. Daddy, watch. Look, Daddy.